ཨོ་ལེ། ལེ་སྤོ་བོ་ཨུ་ཚུགས་བྱེད་ད། ཨུ་ཚུགས་བྱེད་ད། ཨོ། ཨུ་ཚུགས་ཨོ་ཆེ། ཨོ་ཡ། ད་ལྷོད་ལྷོད་བྱེད། ང་ཚོ་གཞུག་གཞུག་ལེན་གོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ང་ཚོ་ཚུར་ཀོ་ལི་གྷལ་གཞིས་ཆགས་སླེབས་ཚར་ཡིན། ནང་ལ་སླེབས་ཚར་ཡིན། ཨ་ནི་ད་ཁ་སང་བེ་ལ་ཀུ་པི་ལ་བསྡད་ཤུལ་རིང་འདི་ལ་དཔེ་སྐྱིད་པོ་བྱུང་སོང་། ང་ཚོ་ཚང་མ་ནང་མི་ཚང་མ་ཕ་གི་འཛོམས་བྱས་ནས་དཔེ་སྐྱིད་པོ་བྱུང་སོང་ར། ད་ང་ཚོ་ཕ་གི་ཨ་ཅེ་བཀྲ་ཤིས་འགྲམ་དེ་གོ་ར་གོ་ལ་ཐ་ལ་ལ། ང་བྱས་ཨ་ཅང་ཅེ་ནང་མི་བྱས་ཨ་ཅང་ཅེ་ང་ཚོ་ཕ་གི་གོ་ལ་ཐ་ལ་ལ་བསྡད། ཨ་ནི་ཨ་མ་དང་ཨ་ཁུ་ཁོ་རང་གཉིས་ཕ་གི་སེ་ར་ལ་བསྡད་རེད། ཨ་ནི། འོ་དེ་དཔེ་སྐྱིད་པོ་བྱུང་སོང་། ད་ཕ་ཡུལ་ལ་ཨ་ནི་ང་ཚོ་ཕྱོགས་འཛིན་གྱི་སྐྱེས་སྐར་ཡང་བཏང་ཡ་རག་ས། ཕྱོགས་འཛིན་གྱི་སྐྱེས་སྐར་ནམ་རྒྱུན་ཡིན་ན་མོ་སློབ་གྲྭ་ཚུགས་བསྡད་དུས་སྐབས་སུ་ལ་ཨ་ནི་ཕ་ཡུལ་གོ་ལ་ཐ་ལ་རང་ལ་ཕ་ཡུལ་སློབ་ཕྲུག་མཉམ་དུ་བཏང་གི་ཡོད་རེད་ཡ། ཡིན་ནའི་ད་ལན་དེ་ལ་ང་ཚོ་ཚང་མ་ཡོད་དུས་ཨ་ནི་ད་རིང་འདི་ག་ལ་ད་གོ་ལ་ཐ་ལ་འཛིན་གྲྭ་ལྔ་པ་བར་དུ་ཡོད་ར། མོ་འཛིན་གྲྭ་ལྔ་པ་ཡོད་དུས་མོ་གི་སློབ་གྲྭ་མཐའ་མ་དེ་ཆགས་ཀྱི་ཡོད་རེད། ལོ་མཐའ་མ་དེ་ལ་ཨ་ནི་འདི་ལོ་མཐའ་མ་དེ་ལ་ཕ་མ་སྤུན་ཀྱག་ཚང་མ་འཛོམས་ནས་ད་གྲོགས་པོ་གྲོགས་མོ་བྱས་ནས་ཚང་མ་འཛོམས་ནས་ནི་སྐྱེས་སྐར་བསུ་ཡ་རག་ས། ཨ་ནི་མོ་དཔེ་ག་ལོར་ཡོད་སྐྱིད་པོ་བྱུང་ཞིག་མོ་རང་ཡང་ནམ་རྒྱུན་ཚང་མ་དགའ་བསྡད་ཀྱི་རོ་རེད་ཤག་ཨ་ནི་ཕ་ཡུལ་ལ་སྐྱིད་པོ་བྱུང་སོང་། ཚང་མ་དེ་བཞིན་ཨ་མ་དང་ཨ་ཁུ་ཁོ་རང་གཉིས་སླེབས་རག་ཡོད་མ་རེད། ག་ཡིན་ན་ན་སེ་ར་ལ་བསྡད་གོ་ར། ཁོ་རང་གཉིས་སེ་ར་ནས་གོ་ལ་ཐ་ལ་ལ་ཡོད་ཐག་རིང་པོ་འགྲོ་གི་འདུག་ཡང་འོ་དེ་གི་དགོང་དག་ཕྱི་པོ་ཆགས་ཀྱི་རེད་ལབ་ཟེར་ར། ཨ་ནི་ཡང་ཕར་ཚུར་སླེབས་ཕར་ལོག་བྱས་ཕྱི་པོ་ཆགས་ཀྱི་རེད་ཟེར། ཨ་ནི་ཕ་ཡུལ་རང་བསྡད་བཞག་གི་ཡོང་མེད་ལབ་ཟེར། ཨ་ནི་ཏག་ཏག་རེད་ལེ། ད་ང་ཚོ་མཉམ་དུ་བྱས་ནས་སྐྱེས་སྐར་བཏང་ཡ་རག་བྱས་ཙང་ཡ། ཨ་ནི་ད་བཀྲ་ཤིས་ལྷུན་པོ་དགོན་པ་ལ་ད་བརྟན་བཞུགས་བསྟར་འབུལ་བྱས། ཨ་ནི་ཁ་ས་དབང་ཞུ་ཡ་རག་བྱས་ནས་དཔེ་ད་སྐྱིད་པོ་བྱས་བསོད་བདེ་ཆེན་པོ་འདུག་ཚོར་སོང་ར། མི་དཔེ་མང་པོ་སླེབས་ཤག་ཨ་མ་མི་ཡོད་མང་པོ་སླེབས་ཤག་ར་ཡ། ཨ་ནི་བརྟན་བཞུགས་ཉིན་མོ་དེ་ལ་དམིགས་བསལ་ཅིག་ག་རེ་བྱུང་སོང་ལབ་ན། ཨ་ནི་ད་ང་ཚོ་ནང་མི་ལ་ཐེངས་མ་དང་པོ་ཨ་ནི་བརྟན་བཞུགས་བསྟར་འབུལ་དེར་མཉམ་ཞུགས་བྱེད་ཀྱི་གོ་སྐབས་རག་སོང་། ད་དེའི་གོ་སྐབས་བཟང་པོ་དེ་ད་ག་ལབ་རེད། ཡང་སེ་ཡང་སེ་རག་མ་རེད་ར། ཨ་ནི་ང་ཚོ་ནང་མི་སྤྱི་བཏང་ད་ལྟ་བར་དུ་ལ་ཨ་ནི་ཡ་དེ་བརྟན་བཞུགས་བསྟར་འབུལ་ལ་མཉམ་ཞུགས་བྱེད་ཀྱི་གོ་སྐབས་དེ་འདྲ་རག་མྱོང་ཡོད་མ་རེད་ཡ། ཨ་ནི་བརྟན་བཞུགས་མང་པོ་མཇལ་མྱོང་ཡོད་ར། ཡིན་ནའི་ཡང་ད་སོ་སོ་ནང་མི་ངོས་ནས་ད་ནང་མི་གཅིག་ཡར་འགྲོ་བྱས་ཏེ་ཡར་ཕུལ་ཡས་ཀྱི་དེ་འདྲའི་གོ་སྐབས་དེ་འདྲ་རག་མྱོང་ཡོད་མ་རེད། ད་ལན་འདི་ལ་ཐེངས་མ་དང་པོ་ཨ་ནི་ང་ཚོ་ད་ང་ཚོ་ནང་མི་ཡོད་ན་མེད་ན་ཨ་ཅེ་བཀྲ་ཤིས་དང་ཨ་ཅེ་ཅོ་ཏེ་ནོར་ཁོ་རང་གཉིས་ནང་མི་ཚང་མ་ཚབ་བྱས་ནས་ཡ་བརྟན་བཞུགས་བསྟར་འབུལ་དེ་ལ་མཉམ་ཞུགས་བྱེད་ཡས་ཀྱི་གོ་སྐབས་བཟང་པོ་དེ་འདྲ་ཞིག་རག་ས། ད་དེ་གོ་སྐབས་དེ་ད་ཡང་སེ་ཡང་སེ་རག་གི་བསམ་མི་འདུག་ད་དེ་མི་ཚེ་ལ་ཐེངས་མ་མི་ཚེ་འདི་ནང་ཐེངས་མ་གཅིག་རེད་བསམ་གི་འདུག་ར་ཡ། ང་དེ་འདྲས་ཀྱི་གོ་སྐབས་བཟང་པོ་རག་ཞིག་ར། ད་ང་ཚོ་དཔེ་དགའ་ཚོར་ཆེན་པོ་བྱུང་སོང་། ཨ་ནི་ད་ནང་མི་ཚང་མ་འཛོམས་ཡོད་རེད་ཕ་གི་ལ། ཨ་ནི་འདི་ག་ལ་ང་ཚོ་ད་ནང་གི་ད་ཡིན་ན་མིན་ན་ཨ་ཅེ་བཀྲ་ཤིས་དང་ཅོ་ཏེ་ནོར་ཁོ་རང་གཉིས་ཡ་གི་རྒྱལ་བ་རིན་པོ་ཆེ་མདུན་ལ་ཨ་ནི་བརྟན་བཞུགས་བསྟར་འབུལ་དེ་ལ་མཉམ་ཞུགས་བྱས་ར་ཡ་ཕུལ་ར་དེ་འདྲས་བྱེད་ར། ཨ་ནི་གོ་སྐབས་དེ་འདྲས་རག་ར། ད་དཔེ་ཚོར་བ་དེ་ད་ག་ལབ་རེད་བཤད་མ་ཐུབ་རོ་ཞིག་འདུག་ཡ། དཔེ་སྐྱིད་པོ་བྱུང་དགའ་པོ་བྱུང་ཡང་ཅིག་ག་ལབ་རེད་ཚང་མ་ད་ཚོར་བ་ཚང་མ་འདྲེས་བསྡད་ཡོད་ཀྱི་རོ་ཞིག་འོ་དེ་འདྲས་རོ་ཅིག་བྱུང་སོང་ར་ཡ། ད་ང་འདི་ཉིན་མོ་དེ་ལ་ཨ་ནི་ང་བརྟན་བཞུགས་ཡང་ང་རང་གཉིས་འགྲོ་ཡ་རག་མ་སོང་ཡ་ཡ། ག་ཡིན་ཟེར་ན་བརྟན་བཞུགས་ཡང་ཚ་བ་འབར་ནས་ཡ། འདི་ངེད་ཀྱི་ཉི་མ་གཅིག་གོང་ལ་ཡ་ཁོ་ཞོགས་ཀའི་ཆུ་ཚོད་11་ཟེར་བ་ལ་ཚ་བ་འབར་རེ་འགོ་ཚུགས་སོང་། ཨ་ནི་ཚ་བ་འབར་བྱས་ནས་ཁོ་ཚ་བ་ཆག་ཡ་སྨན་སྤྲད་ཕྱིན་པ། དེ་ནས་ཁོ་ཚ་བ་ཏོག་ཙམ་འཇམ་སོང་། ཡང་ཆུ་ཚོད་3་པ་4་པ་དེ་བ་ལ་ཡང་བསྐྱར་ཚ་བ་འབར་རེ་འགོ་ཚུགས་སོང་། ཡང་དེ་ནས་དགོང་དག་བར་དུ་འཇམ་སོང་། ད་ང་ཚ་བ་ཐེངས་མ་གསུམ་སྨན་ཐེངས་མ་གསུམ་སྤྲད་པ་ཁེལ་སོང་ཁོ་ཡང་། ཞོགས་ཀའི་ཐོ་རངས་ཀྱི་ཆུ་ཚོད་2་པ་3་པ་དེ་བ་ལ་ཨ་ནི་འོ་དེ་ཉིན་མོ་དེ་ལ་ད་བརྟན་བཞུགས་ཕུལ་ཉིན་མོ་དེ་ར། ཁོ་ཚ་བ་འབར་ནས་ཡ། ཨ་ནི་ཁ་ས་ཞོགས་ཀའི་སྔ་པོ་དེ་ལ་ཚ་བ་ཆག་མི་འདུག་གཟུགས་པོ་གང་ཚ་ཚ་བོ་ཚ་རྐྱང་ཤག་ཨ་ནི་ངས་རས་རློན་པ་སྦྱར་བྱས་ད་སྨན་ཡང་སེ་ཡང་སེ་སྤྲད་མེད། སྨན་ཁང་བསྟེན་དགོས་བསམ་ས། ཨ་ནི་རས་རློན་པ་སྦྱར་འདི་བྱས་ནས་འདི་བྱས་ནས་ཚ་བ་ཨ་ནི་ཨ་མ་གིས་ད་ཁ་པར་སླེབས་བྱས་ད་ཁོ་བཞག་ཤོག་ལབ་ཟེར་ཡ། ཁྱེད་རང་གཉིས་ནང་ལ་བསྡད་ལབ་ཟེར། ཁོ་ཕ་ཡུལ་ལ་ན་ན་ཡང་འདི་སྡུག་གི་རེད་ལབ་ཟེར་ར། ཁོ་ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་རེད་ལབ་ཟེར་ཡ། ཨ་ནི་འོ་དེ་གས་ཨ་ནི་བརྟན་བཞུགས་ཡང་ང་རང་གཉིས་བརྟན་བཞུགས་ལ་འགྲོ་ཡ་རག་མ་སོང་། ནང་ལ་བསྡད་དེ་ང་ཁོ་དྲུང་བསྡད་དེ་ཡིན་པ། ཨ་ནི་ཚ་བ་ཨ་ནི་ཁོ་ག་རྗེས་ནས་ཁོ་ཚ་བ་ཨོ་ཙི་ཡག་པོ་དྲག་སོང་ཡ། སྨན་ཁང་བསྟེན་འོང་ཁྱེད་མ་སོང་། འདི་རྗེས་ལ་ཚ་བ་ཅིག་འབར་མ་སོང་གོ། ཨ་ནི་འོ་དེ་བྱས། ཨ་ནི་འདི་སང་ཉིན་དེ་ལ་ཨ་ནི་ང་ཚོ་ཁ་ས་དེ་དབང་ཞུ་ཡའི་ཉིན་མོ་དེ་ར། འདི་ཉིན་མོ་དེ་ལ་ཁོ་ད་ཚང་མ་དྲག་ནས་ཡ། འདི་དགོང་དག་དེ་བར་དུ་ཚ་བ་འབར་མ་སོང་། ཞོགས་ཀས་ལ་ཚ་བ་འབར་མ་སོང་ཡ། ཨ་ནི་ཡག་པོ་དཔེ་བྱུང་ས། འདི་ལ་དབང་ཉིན་མོ་ང་ད་དབང་མཇལ་རག་དབང་ཞུ་ཡ་རག་མ་རེད་བསམ་སོང་ད་ཡ། དེ་ཨ་ནི་ཁོ་རང་ཚ་བ་དྲག་ཚང་མ་བྱས་སོང་ཡ། ཨ་ནི་དཔེ་ཡག་པོ་བྱུང་སོང་། ང་ཚོ་དབང་ཞུ་ཡ་རག་ས་ཡ། ཨ་ནི་འོ་དེ་རེད། ཨ་ནི་མ་མ་ལོག་གོང་ལ་ད་ཨ་མ་གཡུ་སྒྲོན་དང་ཨ་ནི་པཱ་ལགས་ཕུན་ཚོགས་བྱས་ཅོ་ཐབས་མཁས་ཨ་བསོད་ནམས་ཁོང་ཚོ་ཕ་ནས་སླེབས་ཡོད་རེད། ཁོང་ཚོ་ནས་དབང་ཞུ་བ་སླེབས་ཡོད་ར། ཁོ་ཚོ་མོ་ཊ་ཁྲིད་ནས་ཚུར་ཞོགས་ཀས་སྔ་པོ་ཐོན་འདུག་ཨ་ཡ། ཨ་ནི་འོ་དེ་སླེབས། ཨ་ནི་མ་འགྲོ་གོང་ནས་ང་ཚོ་ཐུག་ཡིན་པ། གོ་ལ་ཐ་ལར་ཐུག་ག་ཡིན་ཟེར་ན་ད་པཱ་ལགས་དང་ཨ་མ་ཁོ་རང་གཉིས་ད་དི་མ་པུར་ལ་ཕར་ལོག་འགྲོ་ཡ་ཡིན་ལབ། ཨ་ནི་ཊི་ཀེ་ཊི་བཏོག་ཚར་ཡིན་ལབ་ས། འདི་རྗེས་ལ་ཐུག་མ་ར། ཨ་ནི་འོ་དེ་ད་ག་འདྲ་བེ་ལ་ཀུ་པི་ལ་ཨ་ནི་ང་ཚོ་ཚང་མ་མཉམ་དུ་ཡོད་ར། ནང་མི་ཚང་མ་ཡོད་རེད། ཨ་ནི་མ་འགྲོ་གོང་ནས་གཅིག་ཐུག་ཨ་ནི་ངེད་ཀྱི་བརྙན་ཐུང་ཏིས་ལེན་ཡོད། དེ་ནས་མ་ཨ་ནི་དེ་ནས་མ་སྟོན་གི་སྟོན་གི་ཆེད་ཡིན། རྣམ་པ་ཚོ་ཚང་མ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། མོ་ཕྱེད་ཀ་ཞིག་འགྲོ། འགྲོ། मेरा जवानी पूरा इधर में ढुक रहा है भाई। ཆུ་དགོས་ཟེར། ཨོ་མ་འགྲོ་ཆུ་དགོས། ནས་སྤོ་བོ་ཨུ་ཚུགས་བྱེད་ད། ཨུ་ཚུགས་བྱེད་ད། ཨོ་ཆུ། ཨོ་ཡ། ཡ། སྤོ་བོ་དང་རྨོ་མོ་གཉིས་ག་རེ་ཟེར་དགོས་ལ། ཡོད་གཏོང་ལོ། ཡ་ཨུ་ཚུགས་བྱེད། རྨོ་མོ་ཨུ་ཚུགས་བྱེད་ད། ཡག་པོ་བྱེད་ད། ཁ་སང་དེ་ལག་པ་ཆག་རྒྱབ་དེ་ཞིག་ལག་པ་གཉིས་ཆ། སྤོ་བོ་ཨུ་ཚུགས་བྱེད་ད། ཡ་སྤོ་བོ་ཨུ་ཚུགས་ཡ་སྐྱོད་ཅིག་བྱེད་ད་ཡ། ཨུ་ཚུགས། ཨུ་ཚུགས། ཨ་ཅོ། ཨ་ཅོ། ད་ཉི་མ་ཚ་བོ་ད། བཱའི་བཱའི་ཇེན་ཏུ། ཨོ་ཡ། ཨུ་ཐུ། ཨ་ཆུ། ཨོ་ཡ། བཱའི་བཱའི། ག་ལེ་ཕེབས་གོ། ཡ་ཡ་ལྕགས་པོ་ཆེ། ཨོ་ཡ་མ་ཨན་ལྕགས་པོ་ཆེ་པཱ་ལགས་ད་ཁྱོད་གཉིས་ཊེན་ནང་རེད། འོ་ད་མ་འགྲོ་ངེས་མང་དྲགས་འདུག་ཡ་བཱའི་བཱའི། ལྕགས་པོ་ཆེ། ཨོ་ཡ། ང་རེ་ལག་པ་དེ་འདྲ་ཁ་ཕྱིན་པས་དེ། ཞག་རྩི་ཚང་མ་ཁོ་ཡོད་ཨ་དེ་འཇམ་ཏིང་ངེ་དེ་ད་དེ། གདོང་པ་དེ་འདྲ་དེ། མགོ་ལ་ཕུར་ནས་ད་ཨ་མ་ཞག་མགོ་ཕྱེད་ཀ་ལྷག་ཞག་རྩི་རེད་སྟོན་ད། དེ་ནས་མགོ་གུག་གུག་ར་བྱེད་ཡ་ཞིག་དེ་ཚང་མ་ཞག་རྩི་ཅན། སུས་བྱོས་ལ་སྐད་ལ་ཞག་རྩི་དེ་ད། ད་ང་ཚོ་ལོག་འགྲོ་ཡ་ཡིན་དོ། དེ་ཚང་མ་གྲ་སྒྲིག་མོ་ཊ་གཉིས་ཡོད་རེད། ཨ་ནི་མོ་ཊ་གཅིག་ད་ལྟ་དེ་སླེབས་ཚར་སོང་ར། མོ་ཊ་གཅིག་ད་ལྟ་ཨ་མ་དང་ཨ་ཁུ་དང་ཨ་ཅེ་དཔའ་མོ་ལེན་ག་འགྲོ་སེ་ར་ལ་ཡ། ཨ་ནི་མར་སླེབས་ཀྱི་རེད། ང་ཚོ་ད་ལྟ་ཕྱི་ལོགས་དེ་སྒུག་བསྡད་ཡོད། ད་བྲེལ་ལ་ཨ་བཀྲ་ཤིས་ཁོང་ཚོ་ཉིན་གུང་རྒྱབ་ནས་སློབ་གྲྭ་ཡོད་ལ་ས། ཨ་བཀྲ་ཤིས་དང་མཆོག་འཛིན་སློབ་གྲྭ་འགྲོ་ས། བསྟན་ཆོས་མི་ནང་འཛུལ་འགྲོ་འདུག་བསྟན་ཆོས། ཨོ་ཧོ་འགྲིག་གི་ཆེན་པོ་དེ་ད། འདི་ཁ་བསྟན་ཆོས་ཤིག་ཨོ་ཡ། ཨོ། ད་ལྷོད་ལྷོད་བྱེད། ང་ཚོ་གཞུག་གཞུག་ལེན་དགོས། ད་ང་ཚོ་མོ་ཊ་བསྡད་འདུག་ཨོ་ཡ། ཨོ་ཡ། ཡོ་ད་ང་ཚོ་འགྲོ་དེ་ཡོད།